བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་6་དང་། ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་པ་24་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་དགོས་གལ་སྐོར་ལ་བཀའ་སློབ་སྩལ་གཏན་འཁེལ་བའི་སྐོར་དང་། རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གནང་བའི་སྐོར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་མ་འོངས་བོད་དོན་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་ཐབས་སྐོར་ལ་ཚོགས་འདུ་དང་བགྲོ་གླེང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཕྱི་ཚེས་25་རེས་གཟའ་མིག་དམར་ཉིན་དྲ་ཐོག་ལམ་ནས་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་དགོས་གལ་སྐོར་ལ་བཀའ་སློབ་སྩལ་རྒྱུ་རེད་འདུག་ཕྱོགས་མཚུངས་བརྗོད་གཞི་འདི་དང་འབྲེལ་དྲི་བ་དྲིས་ལན་ཡང་སྩལ་རྒྱུ་རེད་འདུག་བགྲོ་གླེང་འདི་བཞིན་Mind Mingle་ཞེས་པའི་ཚོགས་པས་གོ་སྒྲིག་ཞུས་པ་ཞིག་རེད་འདུག་ཚོགས་པའི་དམིགས་ཡུལ་གཙོ་བོ་དེ་ལུས་དང་སེམས་ཁམས་ཕྱོགས་ཡོངས་ནས་ཕྲུ་གུ་གསོ་སྐྱོང་བྱ་ཐབས་ཀྱི་ཤེས་ཡོན་སྤེལ་རྒྱུ་དེ་ཡིན་པ་རེད། མཛད་རིམ་འདི་སང་ཉིན་གཟའ་མིག་དམར་རྒྱ་གར་གྱི་དུས་ཚོད་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་གནང་རྒྱུ་རེད་འདུག་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་9་པའི་ཚེས་པ་4་ནས་6་བར་ཉིན་གྲངས་གསུམ་གྱི་རིང་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་སྩལ་རྒྱུའི་མཛད་འཆར་ཡང་འདུག་བཀའ་ཆོས་འདི་བཞིན་ཨེ་ཤི་ཡའི་ཚོགས་སྡེ་ཁག་ཅིག་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། མཛད་རིམ་འདི་ཡང་རྒྱ་གར་གྱི་དུས་ཚོད་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་སྩལ་རྒྱུ་རེད་འདུག་རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤཱལ་ནེ་རི་ཡ་མཆོག་ཁ་ཉིན་རེས་གཟའ་པ་སངས་ཉིན་ཇི་ལྟར་གདན་ཞུ་ལྟར་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་ཏེ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ་མཇལ་འཕྲད་ཞུས་གནང་འདུག་སྐབས་དེར་དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སྐུ་ཞབས་ཁོང་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་འཚམས་འདྲི་དང་སྦྲགས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ཚོགས་འདུའི་འགྲོ་ལུགས་དང་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བ་མ་ཟད། མངའ་སྡེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཐུབ་རྒྱུའི་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུས་གནང་འདུག་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤཱལ་ནེ་རི་ཡ་མཆོག་གིས་ཀྱང་། ཁོང་ད་ལན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས། སྤྱི་འཐུས་རྒྱུན་ལས་རྣམ་པ་མཇལ་འཕྲད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་སོགས་ཀྱི་སྐོར་ལ་ཤེས་རྟོགས་གནང་རྒྱུའི་གོ་སྐབས་བྱུང་བར་དགའ་སྤྲོ་ཆེན་པོ་བྱུང་སྐོར་གསུངས་ཤིང་། འཛམ་གླིང་ཡོངས་ནས་ཤེས་གསལ་ལྟར། བོད་མི་རིགས་ལ་དཀའ་ངལ་ཆེན་པོ་བྱུང་ཡོད་ཀྱང་། བཙན་བྱོལ་ནང་བོད་པ་ཚོས་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཡག་པོ་བྱས་དང་བྱེད་བཞིན་ཡོད་པར་བསྔགས་བརྗོད་གནང་བ་མ་ཟད། ཁོང་རང་ཉིད་དེ་སྔོན་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་མི་ཡིན་སྟབས། བོད་ཀྱི་གནས་སྟངས་སྐོར་ལ་རྒྱུས་མངའ་ཡོད་སྐོར་དང་། བོད་དོན་ལ་ག་དུས་ཡིན་ན་ཡང་རྒྱབ་སྐྱོར་གནང་གི་ཡིན་ཞེས་གསུངས་གནང་འདུག་སྐབས་དེར་དཔལ་ལྡན་ཚོགས་གཞོན་ངོས་ནས་ཀྱང་གྲོས་ཚོགས་འཐུས་མི་ཁོང་ལ་མངའ་སྡེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཐུབ་ཐབས་སུ་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་གནས་སྡོད་བོད་མི་ཚོར་འཕྲད་བཞིན་པའི་ཁང་པ་དང་། ཁོར་ཡུག་རྒྱ་ལམ་གློག་སོགས་ཀྱི་དཀའ་ངལ་སྐོར་ལ་སྙན་སེང་ཞུ་བ་དང་ཆབས་ཅིག་རོགས་རམ་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུས་གནང་འདུག་ད་ག་ནང་བཞིན་ཁོང་གིས་བོད་ཀྱི་དཔེ་མཛོད་ཁང་དང་བོད་ཀྱི་སྨན་རྩིས་ཁང་བཅས་ལ་ཡང་གཟིགས་སྐོར་གནང་འདུག་ཡང་ཕྱི་ལོ་2002་ལོར་ཐོག་མར་འགོ་འཛུགས་གནང་བའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་ཆུང་ནས་ད་བར་བོད་མིའི་རང་དབང་འཐབ་རྩོད་ཐོག་ལ་འགན་འཁུར་རྒྱ་མི་ཆུང་བ་ཞིག་བཞེས་གནང་ཡོད་པ་རེད། དེ་ཡང་དབྱིན་སྐད་དུ་Core Group for Tibetan Cause་ཞེས་པ་འདི་ནི། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་མ་ལྟ་བུ་ཡིན་པ་དང་། ཚོགས་པ་འདི་དང་བོད་མིའི་སྒྲིག་འཛུགས་ཀྱི་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་ནས། རྒྱ་གར་མང་ཚོགས་ཁྲོད་ལ་བོད་དོན་ལས་འགུལ་དང་གོ་རྟོགས་སྤེལ་ཏེ། རྒྱབ་སྐྱོར་འཚོལ་སྒྲུབ་གནང་གི་ཡོད་པ་མ་ཟད། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཁྲོད་ལ་ཡང་བོད་དང་བོད་མིའི་གནས་སྟངས་དང་འཐབ་རྩོད་སྐོར་ལ་གོ་རྟོགས་ཡང་སྤེལ་གནང་གི་ཡོད་པ་རེད། ལས་རིམ་འདིའི་ཁྲོད་ཉེ་དུས་གཟའ་པ་སངས་ཉིན་གལ་ཆེའི་དོན་ཚན་བཞིའི་སྒོ་ནས། དྲ་ཐོག་བགྲོ་གླེང་ཚོགས་འདུ་ཚོགས་འདུག་པ་དང་། དོན་ཚན་བཞི་པོ་དེ་དག་ནི། ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་པ་25་ཉིན་གྲོང་ཁྱེར་ཀོལ་ཀ་ཏ་ནང་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་ཆུང་གི་ཚོགས་འདུ་དང་། ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་པ་8་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ནང་མོལ་ཚོགས་འདུ་བཅས་ཀྱི་ཐོག་ལ། གྲོས་བསྡུར་ཇི་བྱུང་དང་འབྱུང་འགྱུར་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་སོགས་ཀྱི་ཐོག་ལ་བགྲོ་གླེང་བྱུང་འདུག་སྐབས་དེར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་ཆུང་གི་གཙོ་འཛིན་ སྐུ་ཞབས་ཨར་ཀེ་ཁི་རི་མེ་ལགས་ཀྱིས་དབུ་འབྱེད་ཀྱི་གཏམ་བཤད་གནང་བ་དང་། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས། ད་བར་དྲ་ཐོག་ཚོགས་འདུ་ཇི་ཙམ་སྐོང་ཚོགས་ཐུབ་ཡོད་པ་ཁག་ངོ་སྤྲོད་གནང་བ་མ་ཟད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་ཆུང་གི་ཚོགས་མི་ཁག་ནས། ད་བར་བོད་དོན་ལས་འགུལ་སྤེལ་བ་ཁག་དང་། མ་འོངས་གནང་འཆར་ཁག་ངོ་སྤྲོད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གྱིས་གཙོས། ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་སྟེང་ན་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།